དེ་ནས་ས་བཅད་གསར་པ་བཞི་པ། བདག་གཞན་བརྗེ་བ་བསྒོམ་པ། ད་བདག་གཞན་བརྗེ་བ་ཟེར་ཡ་དེ་ཚིག་ཁོ་རང་བལྟས་ན་བདག་དང་གཞན་བརྗེ་པོ་རྒྱབ་ལབ་མཁན་འདྲ་པོ་ཞིག་འདུག་བ། དེའི་དོན་དག་དེ་དེ་མ་རེད། དེའི་འགྲེལ་བཤད་འོག་ལ་ཡོད་རེད། བཞི་པ་བདག་གཞན་བརྗེ་བ་བསྒོམ་པ་ནི། བདག་གཞན་བརྗེ་ཞེས་པ་ནི། བདག་ལ་གཞན་ནོ་སྙམ་པ་དང་གཞན་ལ་བདག་གོ་སྙམ་དུ་བསམ་པ་དེ་མིན་པར་ཟེར་དུས་དེ་མ་རེད། འོ་ན་ག་རེ་རེད་ཟེར་ན། བདག་ལ་གཅེས་པར་འཛིན་པ་དང་གཞན་ལ་ཡལ་བར་འདོར་བའི་བློ་གཉིས། བསམ་བློ་གཉིས་དེ་གོ་ས་བརྗེ་ཟེར་དུས། ས་ཆ་བརྗེ་པོ་བརྒྱབ་པ། དཔེར་ན། བདག་ལ་གཅེས་པར་འཛིན་པ་དེ་གཞན་གྱི་སྟེང་དུ་ཕར་འཁྱེར། གཞན་གཅེས་པར་འཛིན། གཞན་ཡལ་བར་འདོར་བ་དེ་རང་གི་སྟེང་དུ་ཚུར་འཁྱེར་ཡོང་། རང་ཡལ་བར་འདོར། འདུག་བྱས་ནས། རང་གཅེས་འཛིན་དང་གཞན་ཡལ་བར་འདོར་བའི་བློ་གཉིས་ཀྱི་ས་ཆ་བརྗེ་པོ་བརྒྱབ་པ་དེ། ཨ་ནི་བདག་གཞན་བརྗེ་བ། བློ་གཉིས་གོ་ས་བརྗེས་ཏེ། བདག་ལ་གཅེས་པར་འཛིན་པ་དེ་གཞན་གྱི་སྟེང་དུ་ཁྱེར་ནས་གཞན་གཅེས་པར་འཛིན་པའི་བློ་སྐྱེས་པ་ལ་ཟེར་བ་ཡིན། དེ་བར་དུ་པིན་སིག་བཏགས་དགོས། ད་དེ་བར་དུ་བདག་གཞན་བརྗེ་བའི་ངོ་སྤྲོད་དེ་དེ་བྱས། ད་སྒོམ་དུས་ག་འདྲ་སྒོམ་དགོས་རེད་ལབ་ན་དེ་འོག་དེ། དེ་བས་ན་གོང་དུ་བཤད་པའི་བདག་གཞན་མཉམ་པ་དང་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་རྣམས་ལེགས་པར་བསམ་པ་ན། བདག་གཞན་བརྗེ་བ་སྒོམ་དུས་ཡིན་གཅིག་མིན་གཅིག་དེ་གསུམ་དེ་བསམ་བཏང་། དེ་གསུམ་བསམ་པའི་རྗེས་ལ། སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་བློ་སྐྱེས། དེ་ཙ་ན་ཟེར་དེ་འདྲའི་གི་སྐབས་ལ་ཨ་ནི་གཞི་ནས་བདག་གཅེས་འཛིན་ལ་དགྲར་བལྟས་ནས་བདག་གི་བདེ་བ་ལ་ཆེད་ཆེར་བྱེད་པ་འགོག་གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས་གཞན་གྱི་སྡུག་བསྔལ་ཡལ་བར་འདོར་བ་བཀག་ནས་དེ་སེལ་བ་ལ། གཞན་གྱི་སྡུག་བསྔལ་སེལ་ཟེར་དུས་མེད་པ་བཟོ་བ། གཞན་གྱི་སྡུག་བསྔལ་མེད་པ་བཟོ་བ་ལ་ཆེད་ཆེར་བྱེད་པ་ཟེར་དུས་འབད་བརྩོན་ཤུགས་ཆེན་པོ་བྱེད་པ། ཆེད་ཆེར་བྱས་ཏེ། རང་གི་བདེ་བ་ལ་མི་ལྟ་བར་གཞན་སྡུག་བསྔལ་སེལ་བའི་དོན་དུ་འཇུག་པར་བྱ་བ། འོ་དེ་བདག་གཞན་བརྗེ་བའི་དོན། དེ་འདྲས་དེ་བསླབ་དགོས་པ་ཡིན་ཙང་བསླབ་པའོ། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ལ་བདག་གཞན་བརྗེ་བའི་དོན་དག་སྙིང་པོ་ཅིག་གསུངས་ཡོད་རེད། འདི་ངས་ད་ལྟ་གཤམ་ལ་སྤྱོད་འཇུག་གི་ཚིག་ཅིག་ཡོད་རེད། འདི་སྐབས་ལ་འགྲེལ་བཤད་རྒྱག་གི་ཡིན་ད། ད་འདི་བར་དུ་བདག་གཞན་བརྗེ་བ་ཟེར་གྱི་དོན་དག་དེ་སྤྱིའི་ཆ་ནས་ཚར་བ་བྱས། ད་དེ་ནས་ལྔ་པ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ། ད་ས་བཅད་ལྔ་པ་སླེབས་རེད་ད། བདག་གཞན་མཉམ་བརྗེ་གི་ཉམས་ལེན་བྱེད་པ་ལ་ས་བཅད་ལྔ་ཡོད་པ། ལྔ་ནས་ད་ལྔ་པ་སླེབས་རེད། ལྔ་པ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ལ། ད་འདི་ལ་ནང་གསེས་གཉིས་ཡོད་རེད། གཏོང་ལེན་བསྒོམ་པ་དང་སེམས་བསྐྱེད་པ་གཉིས་ཡོད་རེད། འདིར་བཤད་པའི་གཏོང་ལེན་ནི་ཐེག་པ་ཆེན་པོའི་གཏོང་ལེན་ཉམས་ལེན་ཡིན། དེ་ནི་དབུ་མ་རིན་ཆེན་ཕྲེང་བ་དང་བསླབ་བཏུས་དང་སྤྱོད་འཇུག་བཅས་ལས་བདག་གཞན་མཉམ་བརྗེའི་སྒོམ་ཚུལ་གཙོ་བོ་དེ། གཞན་གྱི་སྡིག་སྡུག་ཐམས་ཅད་བདག་ལ་ལེན་པ་དང་བདག་གི་བདེ་སྐྱིད་ཐམས་ཅད་གཞན་ལ་གཏོང་བའི་གཏོང་ལེན་གྱི་ཉམས་ལེན་དུ་བཞག་ནས་འདི་ཉིད་རྩལ་དུ་བཏོན་ནས་གསུངས་པ་ལྟར། འདིར་ཡང་གོང་དུ་བཤད་པ་ལྟར་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམས་ནས་གཞན་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་དྲག་བསྒོམས་ཏེ། བདག་གཞན་མཉམ་བརྗེ་ཡི་ཉམས་ལེན་གྱི་སྙིང་པོའམ། ཐེག་པ་ཆེན་པོའི་གི་ཉམས་ལེན་གྱི་སྙིང་པོ་གཏོང་ལེན་བསྒོམ་པ་ལ་འཇུག་དགོས། ད་འདི་ཟེར་དུས་བདག་གཞན་མཉམ་བརྗེ་གི་ཉམས་ལེན་གྱི་སྙིང་པོ་དེ་གཏོང་ལེན་བསྒོམ་ཡ་རེད། འདི་བྱེད་དགོས་རེད་གསུངས། འདི་བར་དུ་པིན་སིག་བཏགས་ཀྱི། ད་དེ་ནས་གཏོང་ལེན་ཟེར་མཁན་དེ་ཨ་ནི་སྒོམ་ཡ་ལ་སྔོན་ལ་ངོ་སྤྲོད་དགོས་རེད་བ། གཏོང་ལེན་ཟེར་མཁན་གྱི་ངོ་སྤྲོད་ཨ་ནི་སྒོམ་སྟངས། ད་ངོ་སྤྲོད་དེ། དེ་བས་ན་འདིར། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་གནས་ཙམ། དེ་ཉིད་རླུང་ལ་བསྐྱོན་པར་བྱ། ཞེས་གཏོང་ལེན་སྒོམ་ཚུལ་གསུངས། བློ་སྦྱོང་དོན་བདུན་མའི་ནང་ལ་གཏོང་ལེན་སྒོམ་ཡ་གསུང་ཡ་གི་རྩ་བ་དེ་དེ་རེད། དེའི་པིན་སིག་གི་རྟགས་སྐྱོན། དེ་ནས་དེ་གི་ཁུངས་དེ་འགྲེལ་བཤད་སྤྲད་དུས་ཁུངས་ནི་མདོ་སྡེ་ཕལ་པོ་ཆེའི་གཞོན་ནུ་ནོར་བཟང་གི་རྣམ་ཐར་ལས། འགྲོ་བའི་སྡུག་བསྔལ་བདག་ཉིད་ལ་བསྒྱུར་བ་ནི་མོས། འགྲོ་བའི་སྡུག་བསྔལ་ཚང་མ་སོ་སོ་ལ་ཨ་ནི་ག་རེ་ཟེར་དགོས་རེད། བྱུང་བ། བསྒྱུར་བ། འགྲོ་བའི་སྡུག་བསྔལ་དེ་ཚུར་བསྒྱུར་ནས་སོ་སོ་ལ་བྱུང་ན་ཟེར་ནས་མོས་པ་བྱེད་པ། དགའ་པོ་བྱེད་པ། མོས། བདག་ཉིད་འགྲོ་བ་ཀུན་གྱི་ཉེར་འཚོའི་ལུས་སུ་གྱུར། སོ་སོ་རང་ཉིད་འགྲོ་བ་ཐམས་ཅད་ཀྱི་ཨ་ནི་བདེ་སྐྱིད་ཀྱི་རྩ་བ། འགྲོ་བ་རྣམས་ཉེ་བར་འཚོ་ཐུབ་ཡག་གི་གཞི་རྟེན་དེ་ང་ཆགས་པར་ཤོག་ཟེར། བདག་ཉིད་འགྲོ་བ་ཀུན་གྱི་ཉེར་འཚོའི་ལུས་སུ་གྱུར་ཞེས་གསུངས་ཤིང་། དབུ་མ་རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་དང་རླུང་། ཨ་ལེ་ཞུ་བ་གསུངས་ཤིང་འདི་བར་དུ་སྤེན་ཚིག་གི་རྟགས་སྐྱོན། ད་དབུ་མ་རིན་ཆེན་ཕྲེང་བ་གི་ཚིག་འདི་ད་ཞེ་པོ་རྩ་ཆེན་པོ་འགྲེལ་བཤད་དེ་རྒྱག་གིན་ད། ད་དེ་ནས་འདི་ཞུ་གུ། དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་བསྟན་བཅོས་རེད། ད་ང་རང་གིས་བླ་མ་སྤྱན་རས་གཟིགས་ཀྱི་སྐུ་མདུན་ནས་ཆོས་མང་པོ་ཞུས་པའི་སྐབས་ཀྱི་བླ་མའི་གསུང་གཞི་བཞག་བྱས་ན། ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་མགོན་པོ་ཀླུ་སྒྲུབ་ཀྱི་གསུང་གཙོ་བོ་ལྟ་གི་ལབ་པ་ཡིན་ན། ཨ་ནི་རྩ་བ་ཤེས་རབ་དེ་ཡག་པོ་ཐོས་བསམ་སྒོམ་པ་བྱས་པ་རེད། ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་སྤྱོད་པའི་སྐོར་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་གཙོ་བོ་བྱེད་ཀྱི་ཡིན་ལབ་ན་དབུ་མ་རིན་ཆེན་ཕྲེང་བ་བྱེད་དགོས་རེད་གསུང་གི་ཡོད་རེད། དེ་ཟེར་དུས་དབུ་མ་རིན་ཆེན་ཕྲེང་བ་དེ་དཔེ་རྩ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ། ཟབ་མོ་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས། ཨ་ནི་བྱང་ཆུབ་སེམས་དང་འབྲེལ་བའི་སྤྱོད་པའི་སྐོར་ལ། མགོན་པོ་ཀླུ་སྒྲུབ་ཀྱི་གསུང་དབུ་མ་རིན་ཆེན་ཕྲེང་བ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ད་དབུ་མ་རིན་ཆེན་ཕྲེང་བ་ཁོ་རང་དབུ་མ་རིན་ཆེན་ཕྲེང་བ་ཁོ་རང་རང་གི་ནང་ལོགས་ནས་རྩ་ཆེ་ཤོས་སྙིང་པོས་ཀྱང་སྙིང་པོར་གྱུར་པ་དེ་ག་རེ་རེད་ལབ་ན། ད་ལྟ་འདི་རེད་གསུངས་རེད། བླ་མ་རིན་པོ་ཆེ་གིས། བླ་མ་སྤྱན་རས་གཟིགས་ཀྱིས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་མིན་གཅེས་བྱར་ཤོག། སེམས་ཅན་རྣམས་ལ་སྲོག་ཤེས་པ། བདག་ལས་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར། ཤོ་ལོ་ཀ་གསུམ་འདུག་བ། ས་དང་ཆུ། ཨོ་དེ་འདུག་བ། ད་འདི་དབུ་མ་རིན་ཆེན་ཕྲེང་བའི་ནང་གི་སྙིང་པོ་གཅིག་འདི་ཡིན་གསུང་གི་ཡོད་རེད། བྱས་ཙང་འདི་ཡིན་ཙང་འདི་ང་ཚོ་བློ་འཛིན་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་འདི་གལ་ཆེན་པོ་ཡིན་ཙང་འདི་བསམ་བློ་བཏང་སྟངས་དེ་ག་འདྲས་བསམ་བཏང་ལབ་ན། ཤོ་ལོ་ཀ་གཉིས་འདུག་བ། ཤོ་ལོ་ཀ་གཉིས་འདི་ཤོ་ལོ་ཀ་དང་པོ་དེ་སྡེ་ཚན་གཅིག་བྱས། ཤོ་ལོ་ཀ་གཉིས་པ་གི་ཚིག་རྐང་དང་པོ་གཉིས་དེ་སྡེ་ཚན་གཅིག་བྱས། ཚིག་རྐང་ཕྱི་མ་གཉིས་དེ་སྡེ་ཚན་གཅིག་དབྱེ་བ་ཕྱེ་བ། ཁྱེད་ཚོ་སྤེན་ཚིག་གི་རྟགས་སྐྱོན་ངས་ཡང་བསྐྱར་ཀློག། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་མིན་གཅེས་བྱར་ཤོག། འདི་བར་དུ་སྤེན་ཚིག་གི་རྟགས་གཅིག་བརྒྱབ། ཤོ་ལོ་ཀ་གཅིག་བྱས། དེའི་གཞུག་གུ། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་ཟེར། ཚིག་རྐང་གཉིས་དེ་སྡེ་ཚན་གཅིག་བྱས། དེ་ནས་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ཚིག་རྐང་གཉིས་དེ་སྡེ་ཚན་གཅིག། གསུམ། ད་འདི་གསུམ་གྱི་འགྲེལ་བཤད་དེ་འདི་ནང་ལ་བྲིས་བཞག་ཡོད། ག་ལེ་མར་ལབ་ཀྱི་ཡིན་ད། ད་འདི་ཡིན་ད། ད་ཁྱེད་རང་ཚོ་ལག་པར་པེན་སིལ་ཡོད་ན་པེན་སིལ་ཉར་ནས་རྟགས་རྒྱག། ཤོ་ལོ་ཀ་དང་པོའི་འགྲེལ་བཤད་འདི་རེད་ད། ཅེས་དང་། ཇི་ལྟར་ས་སོགས་འབྱུང་བ་བཞི། ས་ཆུ་མེ་རླུང་བཞི་བྱས། བཞི་དང་། སྨན་ཟེར་ཏེ་ང་ཚོ་ནད་ན་ཚ་ན་དུས་ཟ་ཡག་གི་སྨན། དགོན་པའི་ཤིང་ཟེར་དུས་ང་ཚོ་ཤིང་ནགས་ཐག་རིང་པོ་དེ་འདྲའི་གྲོང་ཁྱེར་ནས་ཐག་རིང་པོ་ཡོད་ས་ལ་ཤིང་ནགས། དེ་འདྲའི་གི་ཤིང་རྣམས་ཟེར་ནས་དྲུག་འདུག་བ། དྲུག། ས་ཆུ་མེ་རླུང་སྨན་ཨ་ནི་ཤིང་ནགས་དྲུག། དེ་དྲུག་དེ་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཤིང་རྣམས་དུས་ཚོད་ཀྱི་ཐོག་ནས་དུས་རྟག་ཏུ་བྱས། རེད་བ། བསམ་བློའི་ནང་ལ་རང་གཅེས་འཛིན་ཡོད་རེད་པས་ལབ་ན་ཡོད་མ་རེད། རང་དོན་གྱི་བསམ་པ་སྐད་ཅིག་ཀྱང་མེད་པར། ཕན་ཞིང་ཟེར་དུས་དེ་ཚོ་གིས་འགྲོ་བ་སེམས་ཅན་ལ་ཕན་གྱི་འདུག་ལབ་པ་རེད། འགྲོ་བ་སེམས་ཅན་ལ་ཕན་པ་མ་ཟད་འགྲོ་བ་སེམས་ཅན་རྣམས་ཀྱིས་ཀྱང་དེ་རྟག་པར་ལོངས་སྤྱོད་ཀྱི་ཡོད་རེད་ལ། ཕན་ཞིང་དེ་དག་གི་ལོངས་སྤྱད་བྱར་གྱུར་པ་བཞིན་དུ་དཔེ་བཀོད་ནས། བདག་ཀྱང་བྱས། དུས་ཚོད་ཀྱི་ཐོག་ནས་དུས་རྟག་ཏུ་བྱས། བསམ་བློ་གི་ཐོག་ནས་རང་དོན་གྱི་བསམ་པ་སྐད་ཅིག་ཀྱང་མེད་པར། སེམས་ཅན་ཐམས་ཅད་ལ་ཕན་པ་དང་སེམས་ཅན་ཐམས་ཅད་ཀྱིས་རང་དགར་ཟེར་དུས་སོ་སོའི་འདོད་པ་གང་ཡོད། འགག་མེད་དུ་ལོངས་སྤྱད་བྱར་གྱུར། ང་ལ་བས་རྟག་པ་འགག་ཡ་ཁྱོན་ནས་མེད་པའི་ཐོག་ནས་རྟག་པ་ང་སེམས་ཅན་འདི་ཚོ་ཡིས་ང་ལ་ལོངས་སྤྱད་ཐུབ་ཡ་ཅིག་ཆགས་པ་ཤོག་ལབ་རེད། དེ་བར་དུ་ཤོ་ལོ་ཀ་དང་པོའི་དོན། ད་ད་གིན་སྡེ་ཚན་གཉིས་པ་ཚིག་རྐང་གཉིས་འདི་རེད་ད། ཡང་སེམས་ཅན་རྣམས་ལ་སྲོག་གཅེས་པ་བཞིན་དུ། སེམས་ཅན་སུ་ཡིན་ནའི་སྲོག་ཟེར་དུས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། སེམས་ཅན་རང་རང་སོ་སོ་གི་སྲོག་དེ་སེམས་ཅན་དེ་དང་དེ་ལ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཡང་སེམས་ཅན་རྣམས་ལ་སྲོག་གཅེས་པ་བཞིན་དུ། བདག་གིས་ཀྱང་སེམས་ཅན་ཐམས་ཅད་ལ་སྲོག་བཞིན་གཅེས་ཤིང་ཕངས་པར་འཛིན་པ་དང་། སྤེན་ཚིག་གི་རྟགས་བརྒྱབ། འདི་ཚིག་འདི་ད་གིན་ཡ་གི་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་ཟེར་གྱི་ཚིག་རྐང་འདི་གི་འགྲེལ་བཤད་རེད། ད་དོ་སྣང་ཡག་པོ་སྤྲད་ཨ། ད་གིན་ཤོ་ལོ་ཀ་དང་པོའི་འདི་དང་། ཤོ་ལོ་ཀ་གཉིས་པ་གི་ཚིག་རྐང་གཉིས་ཤིག་འདུག་བ། འདི་བདག་གཞན་བརྗེ་བ་ཟེར་གྱི་ཉམས་ལེན་འདི་བྱས། ད་གཏོང་ལེན་རང་གི་ཚིག་འདི་གི་ད་ལྟ་ཚིག་རྐང་ཤོ་ལོ་ཀ་གཉིས་པའི་ཚིག་རྐང་གསུམ་པ་བཞི་པ་དེ་རེད་བ། དེའི་འགྲེལ་བཤད། སེམས་ཅན་ཐམས་ཅད་ཀྱི་སྡིག་པས་མཚོན་པའི་རྒྱུ་ཀུན་འབྱུང་དང་། འབྲས་བུ་སྡུག་བསྔལ་བདེན་པ་ཀུན་ཟེར་དུས་ཐམས་ཅད་བདག་ལ་ཚུར་སྨིན་པ་དང་། བདག་གི་རྒྱུ་དགེ་བའི་གིས་མཚོན་པའི་རྒྱུ་བཟང་པོ་དང་། འབྲས་བུ་བདེ་བ་ཐམས་ཅད་སེམས་ཅན་ལ་ཕར་སྨིན་པར་ཤོག་ཅེས་གཏོང་ལེན་སྒོམ་ཚུལ་གསུངས་པ་ནི་གཏོང་ལེན་ཉམས་ལེན་གྱི་རྩ་བ་ལྟ་བུ་ཆགས་ཡོད། སྤེན་ཚིག་གི་རྟགས་སྐྱོན། འདི་ཚིག་འདི། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཞེས་པའི་ཚིག་རྐང་གཉིས་ཀྱི་འགྲེལ་བཤད་དེ་རེད། ད་བདག་གཞན་བརྗེ་བ་དང་གཏོང་ལེན་ཉམས་ལེན་གྱི་སྐོར་ལ་ཞི་བ་ལྷ་གིས་ག་རེ་གསུངས་རེད་ཟེར་ན། དེ་དག་ལ་བརྟེན་ནས་བསླབ་བཏུས་སུ། བདག་གི་ལུས་དང་ལོངས་སྤྱོད་དང་། དགེ་བ་དུས་གསུམ་བགྱིས་པ་རྣམས། སེམས་ཅན་ཀུན་ལ་བཏང་བ་དང་། ཞེས་དང་། ཚིག་རྐང་གཅིག་དེ་ནས་སྤྱོད་འཇུག་ལས། ལུས་དང་ལོངས་སྤྱོད་དེ་བཞིན་ལོངས་སྤྱོད་མ་རེད། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཞེས་དང་། འདི་བར་དུ་སྤེན་ཚིག་གི་རྟགས་གཅིག་སྐྱོན། ད་ལྟ་སྤྱོད་འཇུག་གི་ཚིག་ཅིག་འདུག་བ། ལུས་དང་དེ་བཞིན་ལོངས་སྤྱོད་དུས་གསུམ་དགེ་བ་དང་། སེམས་ཅན་ཀུན་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ་འདུག་བ། འོ་དེ་ཡིན་ས་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ། བདག་གཞན་བརྗེ་བ་ནི། རང་གི་ཁེ་མི་འཛིན་ཞིང་ཕྱོགས་མི་སྐྱོང་བ། ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་གཞན་ཁོ་ནའི་དོན་དུ་བཏང་བའོ། འདི་གསུངས་འདུག་བ། བྱས་ཙང་འདི་ཟེར་དུས། རང་གི་ཁེ་མི་འཛིན་ཅིང་ཕྱོགས་མི་སྐྱོང་བ་ཟེར་དུས་རང་དོན་ཡིད་བྱེད་ཀྱི་བསམ་པ་མེད་པ་བྱས། ད་གཙོ་བོ་འདི་རེད་དོ། བདག་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་བཏང་ཟེར་ཚིག་ཅིག་འདུག་བ། འོ་དེ་འདི་ཡིན་ས་རེད། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་བཏང་། ད་འདི་ནང་ལ་ཁོ་ན་ཟེར་བའི་ཚིག་སྣོན་པ་བརྒྱབ་ན་རྗེ་རིན་པོ་ཆེ་དང་གཅིག་པ་གཅིག་རྐྱང་ཆགས་ཡོད་མ་རེད་བ། འོ་ད་དེ་རེད། ད་དོན་དག་མདོར་བསྡུས་ན་བདག་གཞན་བརྗེ་བའི་དོན་སྙིང་པོ་དེ་འདི་ཡིན་པ་འདྲ། ད་སྤྱོད་འཇུག་གི་ཞི་བ་ལྷ་དེ་ཉམས་ལེན་པ་ཞེ་པོ་རེད་འདུག་བ། དེ་ནང་ནས་ད་བྱང་ཆུབ་སེམས་བདག་གཞན་མཉམ་བརྗེ་དེ་ཚོ་ད་ཞེ་པོ་རེད་འདུག་བ། བྱས་ཙང་ད་སྤྱོད་འཇུག་ཁོ་རང་གཞིར་བཟུང་བྱས་ན། བདག་གཞན་མཉམ་བརྗེ་གི་ཉམས་ལེན་བྱེད་དུས་ག་འདྲས་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ངོ་སྤྲོད་དེ་སྒང་གི་དེ་འགྲིག་པ་བྱས། ཉམས་ལེན་བྱེད་དུས་ག་འདྲ་ག་འདྲ་བྱས་ནས་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ཚིག་དེ་འདི་རེད་ད། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླང་བདག་ཉིད་དབང་ཆ་དང་། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བར་གྱིས། དེ་སྤེན་ཚིག་གི་རྟགས་ཅིག་བརྒྱབ། ཨང་ཀི་ཅིག་བྲིས་དང་། སྒྱིད་ལུག་མེད་ཟེར་གཅིག་བྱས། དཔུང་ཚོགས་དང་གཉིས་བྱས། ལྷུར་བླང་གསུམ་བྱས། བདག་ཉིད་དབང་ཆ་ཟེར་ཏེ་བཞི། དེ་འདྲའི་བཞི་གི་ཐོག་ནས་ག་རེ་སྒོམ། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བ་སྒོམ་གསུངས་རེད། མཁྱེན་སོང་ང་། ད་འདིའི་དོན་དག་དེ་ཧ་གོ་ན་ད་ཞེ་པོ་ཅིག་གནད་འགག་ཡོད། ད་ངས་འགྲེལ་བཤད་རྒྱག་གི་ཡིན་ད། ད་འདི་ལ་དང་པོ། སྔོན་འགྲོ་དངོས་གཞི་ཡོད་རེད་བ། ད་བདག་གཞན་མཉམ་བརྗེ་སྒོམ་དུས་སྔོན་འགྲོ་ལ་ག་རེ་དགོས་རེད་ལབ་ན། སྒྱིད་ལུག་མེད། སྒྱིད་ལུག་མེད་ལབ་ཡ་དེ་གོ་ཆའི་བརྩོན་འགྲུས་རེད། དང་པོ་ཁོ་རང་ནས་སེམས་ཀྱི་སྙིང་སྟོབས་བསྐྱེད་ནས། ང་དཔེ་བདག་གཞན་མཉམ་བརྗེ་གི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ད་བསམ་ནས་སྙིང་སྟོབས་ཀྱི་བརྩོན་འགྲུས་དེ་བསྐྱེད་དགོས་རེད། སྙིང་སྟོབས་ཀྱི་བརྩོན་འགྲུས་བསྐྱེད་ཡོང་དུས་ལེ་ལོ་ཟེར་མཁན་བྱེད་ཀྱི་མེད། ཡོང་ས་མ་རེད་ཟེར་དེ་བཀག་གི་ཡོད་རེད། དེ་འདྲ་ཡིན་ཙང་སྒྱིད་ལུག་མེད། སྒྱིད་ལུག་མེད་ཞེས་པ་དེ་གིས་ལེ་ལོ་བཀག་ནས་གོ་ཆ་ཡི་བརྩོན་འགྲུས། ངས་བདག་གཞན་མཉམ་བརྗེའི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ད་བསམ་པའི་སེམས་ཤུགས་ཡོད་པའི་བརྩོན་འགྲུས་དེ་དགོས་རེད། དཔུང་ཚོགས་དང་ཟེར་དུས་བདག་གཞན་མཉམ་བརྗེ་གི་ཉམས་ལེན་ཡག་པོ་ཡོང་ཡག་ལ་མཐུན་པའི་རྐྱེན་བསོད་ནམས་ཀྱི་ཚོགས། ཡེ་ཤེས་ཀྱི་ཚོགས་ དེ་དགོས་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་རྒྱབ་རྟེན་དཔུང་འདྲ་པོ་ཅིག་དཔེར་ན་མི་གཅིག་ལ་ཡ་མི་གཅིག་དམག་མི་འདྲ་པོ་ཅིག་ཡིན་ན་དམག་དཔུང་གི་ནང་ལ་མི་གཅིག་ཡོད་ན་ཨོ་ཁོ་ལ་འདྲ་མི་འདྲ་བྱེད་ཀྱི་ཡོད་མ་རེད། ད་ཁོ་ལ་རྒྱབ་རྟེན་དམག་དཔུང་དེ་འདྲ་ཡོད་རེད་ཟེར་ཆོག་རོ། དེ་ནང་བཞིན་བདག་གཞན་མཉམ་བརྗེ་ཉམས་ལེན་བྱེད་པའི་སྐབས་ལ་འགལ་རྐྱེན་བར་ཆད་མེད་པ་མཐུན་རྐྱེན་ཡག་པོ་ཡོང་ཡག་གི་ཆེད་དུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་རྒྱབ་རྟེན་གྱི་དཔུང་དེ་ཡག་པོ་དགོས་རེད་ཟེར་ཡ་དེ་ལ། དཔུང་ཚོགས་དང་ཟེར་དེ་རེད། ད་འདི་བདག་གཞན་མཉམ་ལེན་བདག་གཞན་བརྗེ་བའི་ཉམས་ལེན་གྱི་སྔོན་འགྲོ་བྱས། ད་དངོས་གཞི་དེ་ལ་ལྷུར་བླང་ཟེར་དེ་རེད། ད་ལྷུར་བླང་ཞེས་པའི་ཚིག་འདི་དངོས་གཞིའི་སྐབས་ལ་ཨ་ནི་བདག་གཞན་མཉམ་བརྗེ་གི་ཉམས་ལེན་དེ་ཡག་པོ་བྱེད་དགོས་རེད་ལ། ག་འདྲ་བྱེད་དགོས་རེད་ལབ་དུས་དྲན་ཤེས་དང་ལྡན་པའི་ཐོག་ནས། ཧ་གོ་སོང་། ལྷུར་བླང་ཞེས་པ་འདི་དྲན་ཤེས་བཞིན་དང་ལྡན་པའི་ཐོག་ནས་བདག་གཞན་བརྗེ་བའི་ཉམས་ལེན་དེ་འབད་བརྩོན་ཆེན་པོ་བྱས་ནས་ཉམས་སུ་བླང་ཟེར་དགོས་རེད། ད་འདི་དངོས་གཞི་བྱས་ལྷུར་བླང་བྱས། ད་དེ་འདྲའི་གི་དྲན་ཤེས་དང་ལྡན་པའི་ཐོག་ནས་བདག་གཞན་བརྗེ་བའི་ཉམས་ལེན་ལྷུར་བླང་བ་འབད་བརྩོན་བསྟེན་པ་ཤུགས་ཆེན་པོ་བྱས་ནས་འབད་བརྩོན་བསྟེན་ཡོང་དུས། དྲན་ཤེས་དང་ལྡན་པའི་ཐོག་ནས་འབད་བརྩོན་བསྟེན་ནས་བདག་གཞན་མཉམ་བརྗེའི་ཉམས་ལེན་དེ་བྱེད་སྟངས་དེ་མ་ནོར་བ་རེད། ཡང་དག་པ་རེད། དེ་འདྲས་བྱེད་ཀྱི་བྱེད་ཀྱི་འགྲོ་དུས་གང་འཚམ་གཞུག་གུ་དེ་ལ་སོ་སོའི་གི་ལུས་དང་སོ་སོ་གི་སེམས་ཀྱི་ཐོག་ནས་དེ་འདྲའི་ཉམས་ལེན་བྱེད་ཡ་ལ་བར་ཆད་མེད་པ། ད་དུང་མཐུན་པའི་རྐྱེན་གྲོགས་སུ་སོང་བ་ལས་སུ་རུང་བ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་བདག་ཉིད་དབང་ཆ། བདག་ཉིད་དབང་ཆ་ཞེས་པ་ནི་གང་ཉམས་ལེན་བྱེད་ཡ་གི་ཐོག་ལ་ལུས་དང་སེམས་ལས་སུ་རུང་བ་ཞེས་པའི་དོན་རེད། བྱས་ཙང་འདི་ཡིན་དུས། ང་ཚོ་མགོན་པོ་ག་ས་སློབ་དཔོན་ཞི་བ་ལྷ་ལ་ཡིད་ཆེས་གནང་། ཞི་བ་ལྷ་གིས་གསུངས་པ་ནང་བཞིན་བདག་གཞན་མཉམ་བརྗེ་སྒོམ་ཡོང་དུས་དེ་འདྲའི་གི་ཆ་རྐྱེན་བཞི་ཚང་བའི་ཐོག་ནས་གནང་དང་དཔེ་ཡག་པོ་ཆགས་ཀྱི་རེད། སྤྱིར་བཏང་དཔེར་ན་ང་རང་གི་ཉམས་མྱོང་འདྲ་པོ་ཆགས་ན་ད་ང་ཞོགས་ཀས་ཆུ་ཚོད་3་དང་སྐར་མ་45་ཡར་ལངས་དགོས་རེད་ད། དེ་ནས་ཁྲུས་རྒྱབ་འདི་བྱས་ནས་ཆུ་ཚོད་4་དང་སྐར་མ་15་ནས་སྒོམ་རྒྱག་དགོས་ཆུ་ཚོད་6་པ་བར་དུ། བྱས་ཙང་། དེའི་ཁ་ཐུག་དེ་ལ་དཔེ་ཁྱད་པར་འདུག་ད་ལྟ་འདི་ནང་བཞིན་བྱས་ནས། སྒྱིད་ལུག་མེད་པ། དཔུང་ཚོགས། ཨ་ནི་ལྷུར་བླང་བ། དེ་འདྲ་གཅིག་གི་ཐོག་ནས་སྒོམ་རྒྱག་དུས་གཟུགས་པོ་ཡང་བདེ་བ་ལས། སེམས་ཡིན་ན་ཡང་བདེ་བ་ལས་བྱས་ནས། ལུས་དང་སེམས་དེ་གིས་གང་ཉམས་ལེན་བྱེད་ཡ་དེ་ལ་རུང་བ་ལས་སུ་རུང་བ་ཅིག་མ་གཏོགས་གནོད་པ་བཅས་མི་འདུག་ཨ་ནི་དབྱིངས་སླེབས་ཀྱི་འདུག་ད་དུང་ཡང་བསྐྱར་སྒོམ། སང་ཉིན་ཡང་འདི་འདྲས་བྱེད་དགོས་འདུག་གནངས་ཉིན་ཡང་འདི་འདྲས་བྱེད་དགོས་བསམ་སླེབས་ཀྱི་འདུག་དེ་འདྲའི་ཆ་རྐྱེན་མ་ཚང་བྱས་ད་ཁྲལ་བཟོ་འདྲ་བ་ཅིག་མ་བྱས་ན་འགྲིག་གི་མ་རེད་ཟེར་བྱས་ཨ་ནི་ཉ་པ་ཉོས་པས་ཨ་ནི་གཟུགས་པོ་ཡང་ཐང་ཆད་སེམས་ཡང་ཐང་ཆད། ད་འདི་ལས་ད་གང་ཆར་པ་ནི་བཏང་གི་འདུག་སྨུག་པ་ནི་བརྒྱབ་ཤག་ངས་བསྡད་ན་ཏག་ཏག་རེད་བསམ་མ་ཡིན་དེ་ཉན་གི་ཡོད་རེད། བྱས་ཙང་འདི་ཡིན་དུས། ལུས་སེམས་ལས་སུ་རུང་བ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་འདི་ཡིན་དུས་བདག་ཉིད་དབང་ཆ་ཟེར་ཡ་དེ། དངོས་གནས་བྱས་ན་ང་དེ་ཡང་ད་སྐིམ་ལ་ཡ་ནང་ཆོས་ངོ་སྤྲོད་དང་པོ་འདི་ལ་གང་ཞིག་ད་ཐེངས་མ་གཉིས་པ་འདི་ནས་ད་ལྟ་ལོ་ལྔ་པ་རེད་འདུག་བ། ད་ལོ་ལོ་གཉིས་པ་འདི་ནས་ཡིན་པ་ཡོད། ངས་སྟོན་པའི་སྐུ་པར་དེ་ཚོ་ཕུལ་སྒོམ་རྒྱབ་སྟངས་དེ་ཚོ་བསླབ་བྱས་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་འདི་དུས་ནས་ཞོགས་ཀས་རྟག་པར་བཞེངས་ནས་ཡག་པོ་གནང་ཡོད་ན་ཐབས་ཚོད་དགའ་རོགས་ཆགས་ཡོད་ཀྱི་རེད་བསམ་གི་འདུག་ད་ཁྱེད་རང་ཚོ་ག་ཚོད་སྒོམ་རྒྱག་ཡོད་མེད་གང་ཤེས། དངོས་གནས་བྱས་ན་རྒྱུགས་ལེན་དགོས་འདུག་བ། ལྷག་པར་ན་ནིང་ལོ་ལ་ཁོང་ཚོ་འགའ་ཤས་སྒོམ་ལ་དོ་སྣང་སྤྲད་ནས་ངས་དམིགས་བསལ་སྒོམ་ཁྲིད་རེད། བྱས་ཙང་འདི་འདྲའི་འདྲ་པོ་དེ་ཚོ་ད་ཁྱེད་རང་ཚོ་སྒོམ་ཟེར་མཁན་དེ་མ་བརྒྱབ་ན་ཆོས་ཀྱི་བྲོ་བ་དེ་རྙེད་ཀྱི་མ་རེད་ད། རེད་བ། དངོས་གནས་དྲང་གནས་གཅིག་གི་ག་རེ་ཟ་དེ། རྗེ་བཙུན་མི་ལས། ཚིག་ལ་དོན་གཉིས་མི་འགལ་ཞིང་། མཚོན་པ་ཙམ་གྱིས་མ་རྟོགས་པས། ག་རེ་ཟ། ཚིག་ལ་དོན་གཉིས་མི་འགལ་ཞིང་། མཚོན་པ་ཙམ་གྱིས་མི་རྟོགས་པས། སླད་ནས་བྱང་ཆུབ་སྒྲུབ་པ་རྣམས། སྙིང་རུས་བསྐྱེད་ནས་བསྒོམ་པར་ཞུ། ཟེར་ནས། སྙིང་ལ་རུས་པ་བསྐྱེད། བརྩོན་འགྲུས་བསྟེན་ནས་སྒོམ་དེ་རྒྱབ་དང་། ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད། རྟོགས་པ་ཡང་སྐྱེ་གི་རེད། སྒོམ་དེ་མ་བརྒྱབ་པ་ཡིན་པ་ཡིན་ན་རྟོགས་པ་སྐྱེ་གི་མ་རེད། ཁ་ཤས་ཀྱིས་ང་ཆོས་ཞེ་པོ་བྱེད་དགོས་ཟེར་ནས་སྐོར་ར་བརྒྱབ་སྟེ་ཕྱག་ཕུལ་ཏེ་ཡ་ཨ་ནི་དེ་འདྲའི་གི་ཅིག་ཏུ་འདི་གི་རྟོགས་པ་སྐྱེ་མ་སྐྱེ་ཐེ་ཚོམ་རེད། ཁ་ཤས་ཀྱིས་ད་དཔེ་སྐོར་ང་གི་ཅིག་ཁ་འདོན་ཞེ་པོ་བྱེད་དགོས། འདི་ག་ཟེ་བྱེད་དགོས་ཟེར། འདི་ག་ཟེ་ད་ཞེ་པོ་འདི་ཟེར། ད་འདི་ད་ཆོས་ཚིག་རྐྱང་རྐྱང་སྐྱོར་བསྡད་རེད་བ། སྒོམ་མ་རྒྱག་དུས་སེམས་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། བྱས་ཙང་ཀ་དཔེ་ཆ་དེ་མ་འདོན་དེ་གི་དོན་དག་དེ་ང་ཚོ་གསུང་ཅིག་ཡོད་རེད་བ། ཚིག་བཟང་པོ་ངག་ཏུ་འདོན། དོན་བཟང་པོ་ཡིད་ལ་དྲན་ལར། དོན་བཟང་པོ་ཡིད་ལ་དྲན་གྱིན་དྲན་གྱིན་སྒོམ་རྒྱག་གིན་འགྲོ་ན། ཨ་ནི་ཆོས་འདི་སྨན་འདི་སེམས་ཁོ་རང་ལ་ཅིག་བྱུག་གི་ཡོད་པ་ཡིན་ཙང་སེམས་འགྱུར་བ་འགྲོ་གི་རེད་བ། ཤེས་ཆོས་བྱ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 ས་རླུང་ཚ་རུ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 ་བྱས། དཔེ་དེ་ཁོ་རང་སྡུག་ཏུ་སྡུག་ཏུ་འདྲ་ཅིག་འགྲོ་ནས། ཁ་ཤས་ཡོད་ད། གདན་ས་སྡེ་བ་ལ་དཔེ་ཆ་ཞེ་པོ་ལྟ་གི་རེད་ད། ཁོ་ཉམས་ལེན་བྱེད་ཀྱི་མེད་ཡིན་ས་རེད་བ། དཔེ་ཆ་ལྟ་བ་དེ་གང་ཐོབ་ཅིག་སྲོག་རླུང་འཕར་ཏེ། རྡོབ་རྡོབ་དེ་ཚོ་ནམ་རྒྱུན་ཞེ་པོ་འཁྲུག་པ་རྒྱག་མཁན་དེ་འདྲ་རེད། རྡོབ་རྡོབ་ཟེར་དུས་དཔེ་གྲྭ་པ་དཔེ་སྣང་བ་སྐྱིད་པོ། དཔེ་ཆ་མ་བཏང་མཁན་འཁྲུག་པ་རྒྱག་མཁན་དེ་འདྲ་རེད། རྡོབ་རྡོབ་དེ་ཚོ་བྲིས་ཏེ་དཔེ་ཆ་བ་དཔེ་ཆ་ཡག་པོ་ཡོད་རྒྱུ་མི་དེ་ཚོ་ལ་ཞེ་དགུ་དེ་ལ་དགོས་རེད་ད། ང་ཚོ་གི་རླུང་ལས་དཔེ་ཆ་ཡག་པོ་དེ་ཚོ་དཔེ་ཆ་བ་དེ་ཚོ་རླུང་ཚ་ཡོད་རེད། དེ་ཚོ་སྲོག་རླུང་འཕར་ཞིང་ཉེན་ཁ་ཡོད་རེད་ད་ཟེར། རྡོབ་རྡོབ་དཔེ་ཆ་བ་ཡོད་ས་དེ་བ་དེ་བསྐོར་ནས་འགྲོ། བྱས་ཙང་འདི་ཟེར་དུས་དཔེ་ཆ་ལྟ་ལྟ་ལྟ་སྲོག་རླུང་ཞེ་པོ་ཅིག་འཕར་ན་ཉེན་ཁ་ཆེན་པོ་འདུག་བ། བྱས་ཙང་དེ་བྱས་ཙང་ཆོས་ལ་ཨེ་དེ་ཏག་ཏག་སེམས་ལ་འཁྱེར་ནས་སྒོམ་བརྒྱབ་ནས་འགྲོ་ན་ཨ་ནི་དཔེ་ཡར་རྒྱས་འགྲོ་ཡ་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་འོ་དེ་ད་ཐུགས་རྗེ་གཟིགས་དེ་དོ་སྣང་སྤྲད་ཨ། སྒྱིད་ལུག་མེད་དང་དཔུང་ཚོགས་དང་ལྷུར་བླང་དང་ནི་དབང་ཆ་དང་། དེ་འདྲའི་གི་ཐོག་ནས་བདག་དང་གཞན་དུ་མཉམ་པ་དང་བདག་དང་གཞན་དུ་བརྗེ་བར་གྱིས། བདག་ཉིད་སྐྱོན་ཅན་གཞན་ལ་ཡང་ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། དེ་བདག་འཛིན་ཟེར་དེ་བདག་གཅེས་པར་འཛིན་པའི་གཅེས་འཛིན་རེད། གཞན་བླང་བ་ནི་བསྒོམ་པར་བྱ་ཟེར་དུས་གཞན་གཅེས་འཛིན་བསྒོམ་དགོས་རེད། བསྒོམ་པར་བྱ། གཞན་གཅེས་འཛིན་དང་གཞན་ལ་ཡང་གལ་ཆེན་པོ་བརྩི་ཡ་དེ། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེ་ཡིས། ད་རྡོག་རྡོག་དེ་རེད་དོ། སྐྱེ་བོ་གང་ཞིག་བདག་དང་གཞན་གཉིས་ཀ་སྡུག་བསྔལ་ཐམས་ཅད་ལས་བསྐྱབ་པར་འདོད་ན། དེ་ཡིས་བདག་དང་གཞན་དུ་བརྗེ་བྱ་བ། བདག་གཞན་བརྗེ་བའི་གི་ཉམས་ལེན་དེ། གསང་བའི་དམ་པ་སྤྱད་པར་བྱ། ད་འདི། སྐྱེས་བུ་གསུམ་གྱི་ནང་ནས་སྐྱེས་བུ་ཆེན་པོ་ཚོ་གིས་བྱེད་ཡ་རེད། འབྲིང་དང་ཆུང་ངུ་དེ་ཚོ་ལ་སྐད་ཆ་དེ་ཚོ་བཤད་ན། བློ་ལ་ཤོང་གི་མེད་ཙང་གསང་བ་བྱེད་དགོས་ཡ་གི་གནས་ཚུལ་འདྲ་བོ་ཆགས་ཀྱི་ཡོད་དུས། དེ་འདྲའི་གི་གསང་བའི་དམ་པ་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་སྤྱད་པར་བྱ་ཟེར་དུས་ལག་ལེན་བསྟར་དགོས་རེད་གསུངས། ཞེས་དང་། འགྲོ་བའི་སྡུག་བསྔལ་གང་བྱས་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག་ཅེས་གསུངས་པ་རྣམས་ཡིན། ད་དེ་ཚོ་ཁུངས་བྱས། འདི་ཡན་ཆད་ཀྱི་གཏོང་ལེན་གྱི་ཁ་ས་བདག་གཞན་མཉམ་བརྗེ་དང་གཏོང་ལེན་གྱི་ངོ་སྤྲོད་ཚར་སོང་། ད་སྒོམ་སྟངས་དེ་ཞུས་ན། གཏོང་ལེན་སྒོམ་ཚུལ་ལ་སྤྱིར་གཏོང་ལེན་གཉིས་ལ་གོ་རིམ་ངེས་པ་མེད་ཀྱང་འདིར་རྒྱལ་སྲས་རིན་པོ་ཆེ་ཟེར་ཡ་དུས་དངུལ་ཆུ་ཐོགས་མེད་བཟང་པོ་རྒྱལ་སྲས་ལག་ལེན་རྩོམ་མཁན། རྒྱལ་སྲས་རིན་པོ་ཆེ་ཡིས་ལས་དང་པོ་བས་ལེན་པ་སྔོན་དང་གཏོང་བ་རྗེས་སུ་བྱེད་པར་གསུངས་པ་ལྟར་སྒོམ་རྒྱུ་དང་། ལེན་པའི་སྐབས་གཏོང་ལེན་གཉིས་ཀྱི་ནང་ནས་ལེན་པའི་ཉམས་ལེན་བྱེད་པའི་སྐབས། སྙིང་རྗེའི་དམིགས་པ་རྩལ་དུ་བསྟན་ནས་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན་པ་དང་། གཏོང་བའི་སྐབས་སུ་དེ་གཏོང་ལེན་གཉིས་ཀྱི་ནང་ནས་གཏོང་བའི་ཉམས་ལེན་བྱེད་ཡོང་དུས། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་རང་གི་བདེ་བ་རྒྱུ་དང་བཅས་པ་གཞན་ལ་གཏོང་བ་སྒོམ་དགོས། སྙིང་པོ་དེ་དེ་བྱས། སྤེན་ཚིག་གི་རྟགས་སྐྱོན། སྒོམ་ཚུལ་དངོས་ནི་སྟན་བདེ་བར་སྤྱོད་ལམ་གང་བདེར་འཁོད་ནས་རང་གི་མདུན་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ཏེ། ད་ཨང་ཀི་དང་པོ་ད་ལེན་པ་དེ་ཡིན་ད། ད་ལེན་པའི་ཉམས་ལེན་བྱེད་པའི་སྐབས་ལ་ཡང་ཚང་དགོས་ཡ་ཁ་ཤས་ཡོད་རེད། དང་པོ་ལེན་པའི་སྐབས་བྱས། ད་དེ་ལ་ཡང་ཐོག་མར་ཨང་ཀི་གཅིག་བྲིས། བདག་གཞན་མཉམ་པ་དྲིན་དྲན་ཁྱད་པར་བ་སྟེ་གནས་སྐབས་དང་མཐར་ཐུག་ལ་བལྟས་ཏེ་བཀའ་དྲིན་ཆེ་ཚུལ། ད་སེམས་ཅན་བཀའ་དྲིན་ཆེན་པོ་ཡིན་སྟངས་བརྗོད་པ། ཆེ་ཚུལ་རྣམས་ལེགས་པར་བསམ་ལ། མིག་ནས་མཆི་མ་འཁྲུགས་པའམ་ལུས་ལ་བ་སྤུ་ལྡང་བ་ཙམ་དུ་ཤེས་པ་ངེས་དུངས་པ་སྐྱེས། སེམས་པའི་སྐྱོ་ལྷང་ལྷང་འདྲ་པོ་ཅིག་པས་ཅིག་སེམས་པའི་གང་འདྲ་ཅིག་ཆགས་བསྡད་ཅིག་སྐྱེས། ད་འདི་དང་པོ་བྱས། དེའི་གཞུག་གུ་གཉིས་པ་དེ་ནས་བཀའ་དྲིན་ཅན་གྱི་སེམས་ཅན་འདི་ཐམས་ཅད་འཁོར་བ་ཐོག་མ་མེད་པ་ནས་ད་བར་སྡུག་བསྔལ་གསུམ་དང་དྲུག་དང་བརྒྱད་ལ་སོགས་པས་མནར་བ་འདི་སྙིང་རེ་རྗེ་ཟེར་ནས་སྙིང་རྗེ་ཡག་པོ་ཅིག་སྒོམ། དེ་ནས་འདིའི་གཞུག་གུ་གསུམ་པ། སེམས་ཅན་དེ་དག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཞིག་བདག་གིས་བྱའོ་སྙམ་དུ་སྙིང་རྗེ་ཆེན་པོ་ཤུགས་དྲག་པ་ཞིག་སྒོམ། ད་འདི་སྙིང་རྗེ་ཆེན་པོ་སྒོམ་ཡང་འདི་བྱས། བཞི་པ། དེ་ནས་རང་གི་དབུགས་རྔུབ་པ་དང་དབུགས་ཡར་འདུག་སེ་འཐེན་པ་དང་ལྷན་དུ་ངོ་བོ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་དུ་བ་ནག་པོའམ་འོད་ནག་པོའི་རྣམ་པར་རང་གིས་ལེན་ཏེ། ཐ་མ་དེ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་སོང་སྙམ་དུ་དགའ་བ་སྒོམ་ཟེར་ནས་འདི་བར་དུ་སྤེན་ཚིག་རྟགས་བརྒྱབ། ད་ལེན་པའི་སྐབས་སྒོམ་སྟངས་དངོས་གནས་དེ་འདི་རེད་ད། རེད་སོང་བ། དེ་བཞིན་བྱས། ད་དེ་ནས་གཉིས་པ། གཏོང་བའི་སྐབས་ཀྱང་། ད་གཏོང་བའི་ཉམས་ལེན་བྱེད་དུས། གཏོང་ལེན་གཉིས་ཀྱི་ནང་ནས་གཏོང་བའི་སྐབས། ཐོག་མར་བདག་གཞན་མཉམ་པ་དྲིན་དྲན་ཁྱད་པར་བ་སྟེ། གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཆེ་ཚུལ་རྣམས་ལེགས་པར་བསམ་ལ། མིག་ནས་མཆི་མ་འཁྲུགས་པའམ་ལུས་བ་སྤུ་ལྡང་བ་ཙམ་དུ་ཤེས་པ་ཉིད་དུངས་པ་སྐྱེས། འདི་བར་དུ་གཅིག་བྱས། དེ་ནས་གཉིས་པ། བཀའ་དྲིན་ཅན་གྱི་སེམས་ཅན་འདི་ཐམས་ཅད་འཁོར་བ་ཐོག་མ་མེད་པ་ནས་ད་བར་བདེ་བ་རྒྱུ་དང་བཅས་པས་ཕོངས་པ་འདི་ཅི་དྲག་ས། བདེ་བ་རྒྱུ་ནི་མི་འདུག་བདེ་བའི་རྒྱུ་ཡང་མི་འདུག་ཟེར་ནས་གང་དྲག་བསམ་པ་ཅིག་གིས་བསམ་བློ་བཏང་། དེའི་གཞུག་གུ་ལ་གསུམ་པ། སེམས་ཅན་དེ་དག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བདག་གིས་བྱའོ་སྙམ་དུ་བྱམས་པ་ཆེན་པོ་ཤུགས་དྲག་པ་ཞིག་བསྒོམ་ཟེར་ཏེ་གསུམ་པ། བཞི་པ། དེ་ནས་རང་གི་དབུགས་ཕྱིར་འབྱུང་བ་དང་ལྷན་དུ་ངོ་བོ་རང་གི་བདེ་སྐྱིད་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་འོད་དཀར་པོའམ་དུ་བ་དཀར་པོའི་རྣམ་པར་གཞན་སེམས་ཅན་ཐམས་ཅད་ལ་གཏོང་སྟེ་སེམས་ཅན་བདེ་བ་དང་ལྡན་པ་བྱུང་སོང་སྙམ་དུ་ད་གཏོང་སྟེ་དུ་བ་ད་སེམས་ཅན་དེ་དག་གི་སྣ་ཁུང་ནས་ཡར་འཛུལ་ནས་སེམས་ཅན་དེ་དག་གི་གཟུགས་པོ་ནང་ལ་ཡར་ཁྱབ་སོང་བསམ་འདྲི་བར་གཏོང་སྟེ་སེམས་ཅན་བདེ་བ་དང་ལྡན་པ་བྱུང་སོང་སྙམ་དུ་དགའ་བ་བསྒོམ། བློ་སྦྱོང་ཚིག་བརྒྱད་མ་ལས་ཀྱང་། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་བསླབ། ཅེས་གསུངས། དེ་ལྟར་ལེན་པ་དང་གཏོང་བ་གཉིས་རིམ་པར་བསྒོམ་པར་བྱ། སྤེལ་ཚིག་དང་སྐྱོན། དེས་གཏོང་བ་དེ་བྱས། ནང་ཆོས་དེབ་ཕྲེང་དགུ་པ་བོད་ཡིག་ཤོག་གུ་233། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དྲུག་པ། འོ་ན་ལེན་པའི་གོ་རིམ་རང་ནས་བརྩམ་ཞེས་པའི་དོན་གང་ཞེ་ན། འོ་དེ་ནི་མར་གཟིགས་ཤོག་ཨ། ད་དེ་ཕེབས་མཁན་ཚོ་གིས་ཕྱག་ལ་སྨྱུ་གུ་བསྣམས་བྱས་ད་དེ་ནི་མར་གསན་ཤོག་ཨ། འོ་ན། ལེན་པའི་གོ་རིམ་རང་ནས་བརྩམ་ཞེས་པའི་དོན་གང་ཞེ་ན་བྱས། ད་འདི་སྒང་ལ་གཏོང་ལེན་སྒོམ་སྟངས་ཀྱི་སྐོར་དེ་བཤད་ཚར་བ་བྱས། ད་གཏོང་ལེན་སྒོམ་སྟངས་ཀྱི་ཁ་ཐུག་ལ་བློ་སྦྱོང་དོན་བདུན་མའི་རྩ་བ་ནང་ལ་གཏོང་ལེན་གཉིས་ཀྱི་ནང་ནས་ལེན་པ་འདི། ཨ་ནི་སྒོམ་སྟངས་དེ་སེམས་ཅན་གཞན་ནས་ཚུར་སྡུག་བསྔལ་ལེན་པ་མ་ཡིན་པ། རང་གི་སྡུག་བསྔལ་རང་གིས་ལེན་ཡ་འདི་དང་པོ་སྦྱང་གསུངས་འདུག་འདི་ག་རེ་བྱས་ནས་གསུངས་རེད་ཟེར་ལབ་ན། འོ་ན་ལེན་པའི་གོ་རིམ་རང་ནས་བརྩམ་ཞེས་པའི་དོན་གང་ཞེ་ན། དེ་ནི་བློ་སྟོབས་ཆུང་བ་རྣམས་ཀྱིས་བསམ་བློ་གཏོང་སྟངས་ཀྱི་ནུས་པ་ཤུགས་ཆུང་ཆུང་ཡོད་མཁན། ལམ་སང་སེམས་ཅན་གཞན་གྱི་སྡུག་བསྔལ་ལེན་དགོས་རེད་ལབ་ན་ཨོ་ཁག་པོ་ཞེ་པོ་འདུག་ཟེར། དེ་འདྲའི་གི་བསམ་བློ་ཡོད་མཁན་ཚོ་གིས་དང་པོ་སོ་སོའི་སྡུག་བསྔལ་སོ་སོས་ལེན་ཡ་ཅིག་གི་སྒོམ་རྒྱབ་ཤོག་གསུང་གི་ཡོད་རེད། དེ་ཡིན་དུས་དེ་ནི་བློ་སྟོབས་ཆུང་བ་རྣམས་ཀྱིས་གཞན་གྱི་སྡུག་བསྔལ་རང་གི་སྟེང་དུ་འཕྲལ་མར་ཟེར་དུས་ལམ་སང་ལེན་པ་ལ་འཇིགས་པ་བྱུང་བས་ཟེར་དུས་ཞེད་སྣང་བྱུང་བས། ཐོག་མར་སྡུག་བསྔལ་ལེན་པའི་དམིགས་པ་དེ་རང་ལས་བརྩམས་ཏེ་བློ་སྦྱོང་དགོས། སྦྱོང་སྟངས་ག་རེ་ཟེར་ན་དེ་ཡང་རང་གི་ད་སོ་སོ་རང་གི་ཨ་ནི་སྡུག་བསྔལ་ཡིན་པ་ལ་ཕྱི་དྲོའི་སྡུག་བསྔལ་དེ་སྔ་དྲོ་ལེན་པ། ད་ཞོགས་ཀས་སྒོམ་རྒྱག་གི་ཡོད་ན་གཏོང་ལེན་སྒོམ་གི་ཡོད་ན། ལས་དང་པོ་བ་ཞེད་སྣང་ཡོད་མཁན། སེམས་ཅན་གཞན་གྱི་སྡུག་བསྔལ་ལམ་སང་ལེན་ཡ་དཀའ་ངལ་ཡོད་མཁན་ཡིན་ན། ཨ་ལས་སྔོན་ལ་ཞོགས་ཀས་གཏོང་ལེན་སྒོམ་དུས། སོ་སོའི་གི་མ་འོངས་པ་ཕྱི་དྲོ་དགོང་དག་ཡོང་ཡ་གི་སྡུག་བསྔལ་དེ་ཚོ་ཚང་མ་ཡིད་ལ་བྱས་ནས་ཨ་ནི་ཞོགས་ཀས་དེ་སོ་སོ་ཡར་ལེན། དོན་དག་མདོར་བསྡུ་ན་རང་གི་མ་འོངས་པ་མྱོང་འགྱུར་གྱི་སྡུག་བསྔལ་དེ་ད་ལྟ་ཡར་ལེན། དེ་འདྲའི་བློ་སྦྱང་དགོས་རེད་ཟེར། ལེན་པ་སོགས་ཀྱི་བློ་སྦྱང་། དེ་འདྲའི་བློ་སྦྱངས་ནས་གོམས་པ་ན་ཟེར་དུས་གོམས་འདྲིས་ཡག་པོ་ཆགས་དུས་དེ་ནས་གཞི་ནས་རང་ལས་གཞན་པའི་ཨ་ནི་གཉེན་ཕ་མ་སྤུན་མཆེད་ཀྱི་སྡུག་བསྔལ་དེ་ཚོ་ཚུར་ལེན། དེ་ཚར་སོང་ན་ཨ་ནི་བར་མ་གི་སེམས་ཅན་གཉེན་ཡང་མ་ཡིན་དགྲ་ཡང་མ་ཡིན་གྱི་བར་མའི་སེམས་ཅན་གྱི་སྡུག་བསྔལ་ཚུར་ལེན། དེ་ནས་གཞི་ནས་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་དགྲ་ཡི་སྡུག་བསྔལ་ཚུར་ལེན། དེའི་གཞུག་གུ་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚུར་ལེན་ཡ་འདུག་བང་བསྒྲིགས་ནས་སྒོམ་རྒྱབ་ལ། བར་མ་དགྲ་སོགས་དང་དེ་ནས་རིམ་གྱིས་རྒྱ་ཆེར་བཏང་སྟེ་སེམས་ཅན་ཐམས་ཅད་ལ་གཏོང་ལེན་གྱི་དམིགས་པ་བྱ་ན་ལེགས་པས་དེ་ལྟར་གསུངས། འདི་བར་དུ་སྤེལ་ཚིག་དག་སྐྱོན། ད་ད་ལྟ་འདི་ངེས་པར་དུ་འདི་བྱེད་དགོས་མ་རེད་ད། གལ་ཏེ་ད་གིན་ནང་བཞིན་གཞན་གྱི་སྡུག་བསྔལ་ཐོག་མར་དང་པོ་ཉིད་ནས་གཞན་གྱི་སྡུག་བསྔལ་རང་གིས་ལེན་ཡ་ལ་ཞེད་སྣང་དང་དངངས་སྐྲག་ཡོང་གི་འདུག་ན་བྱེད་ཡ་རེད། དེ་འདྲ་ཡོང་གི་མི་འདུག་ན་དང་པོ་ནས་གཞན་གྱི་སྡུག་བསྔལ་རང་གིས་ལེན་ན་འགྲིག་གི་རེད་གཅིག་བྱས། གཉིས་པ་དེ་ལ་ད་ལྟ་ གཏོང་ལེན་སྒོམ་ཡས་ཀྱི་སྐབས་ལ་གཞན་གྱི་སྡུག་བསྔལ་རང་གིས་ལེན་ཡས་ཀྱི་དམིགས་པ་བསྐྱངས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་དབུགས་རླུང་འབྱུང་རྔུབ་དང་འབྲེལ་དགོས་མ་རེད་ལབ་རེད། གལ་ཏེ་ཡང་རླུང་འབྱུང་རྔུབ་དང་འབྲེལ་ནས་བྱེད་ཀྱི་ཡིན་ན་བྱས་ན་ཡང་འགྲིག་གི་རེད། འདི་ག་འདྲ་རེད་ཟེར་ན། ག་རེ་བྱས་ནས་རླུང་འབྱུང་རྔུབ་དང་འབྲེལ་ནས་གཏོང་ལེན་སྒོམ་དགོས་རེད་པས་ཟེར་ན་དེ། དེ་ལྟར་ལེན་པ་དང་གཏོང་བ་བསྒོམས་ཏེ་ཅུང་ཟད་གོམས་པར་གྱུར་པ་ན། སྦྱོང་སྐྱེན་པའི་ཕྱིར་ལབ་ཡ་འདི། གཏོང་ལེན་གྱི་ཉམས་ལེན་དེ་ཨ་ནི་ཅིག་གི་བློ་སྦྱོང་ཡ་དེ་མགྱོགས་པོ་མགྱོགས་པོ་ཡག་པོ་བདེ་པོ་ཡོང་ཡ་གི་ཆེད་དུ། དེ་ཉིད་རླུང་ལ་བསྐྱོན་པར་བྱ་ཞེས་རྒྱུན་པར་རང་གི་སྣ་བུག་གི་རླུང་འབྱུང་རྔུབ་དང་སྦྱར་བ་སྟེ། རླུང་འགྲོ་འོང་དང་བསྟུན་ནས་རླུང་ལ་བསྐྱོན་ཏེ་གཏོང་ལེན་ཉམས་ལེན་བྱས་ན། རྣམ་རྟོག་མང་པོ་གཞོམ་པ་དང་སེམས་བཟུང་སླ་བ་དང་སྦྱོང་སྐྱེན་པའི་ཁྱད་ཆེ་བས་དེ་ལྟར་གསུངས་པ་ཡིན་ནོ། ད་དེ་པེན་སིལ་གྱིས་རྟགས་བརྒྱབ། ད་འདི་གིས་གཏོང་ལེན་སྒོམ་སྟངས་གཉིས་འདུག་བ། དབུགས་འབྱུང་རྔུབ་མེད་པའི་ཐོག་ནས་གཏོང་ལེན་སྒོམ་ཡ་གཅིག་དབུགས་འབྱུང་རྔུབ་དང་འབྲེལ་ནས་གཏོང་ལེན་སྒོམ་ཡ་གཅིག་གཉིས་ཡོད་པ་དེ་གསལ་པོ་འདུག་བ། དབུགས་འབྱུང་རྔུབ་དང་འབྲེལ་ནས་གཏོང་ལེན་སྒོམ་པ་ཡིན་ན་ཁྱད་ཆོས་གསུམ་འདུག་བ། ཁྱད་ཆོས་དང་པོ་དེ་ལ། ཨ་ནི། ཁྱད་ཆོས་དང་པོ་དེ། རླུང་ལ་བསྐྱོན་ཏེ་གཏོང་ལེན་ཉམས་ལེན་བྱས་ན། ཁྱད་ཆོས་དང་པོ། རྣམ་རྟོག་མང་པོ་གཞོམ་པ། རྣམ་རྟོག་འགག་ཡ་ལ་ཕན་ཐོགས་གཅིག་སེམས་བཟུང་སླ་བ། སེམས་ཕར་ཚུར་མ་ཡེངས་པ། གཏོང་ལེན་གྱི་དམིགས་པ་ཡག་པོ་བྱས་ནས་ཡོང་དེ་གཉིས། སྦྱོང་སྐྱེན་པ་ཟེར་དུས་གཏོང་ལེན་གྱི་ཉམས་ལེན་དེ་ཡར་རྒྱས་འགྲོ་ཡ་དང་དེ་ཚོ་ཐོག་ལ་ནི་དེ་སྟབས་བདེ་བ། སྟབས་བདེ་བ་ཡོད་པ། འོ་དེ་འདྲ་ཅིག་གི་ཐོག་ནས་དབུགས་འབྱུང་རྔུབ་དང་འབྲེལ་ནས་གཏོང་ལེན་སྒོམ་སོགས་དེ་འདི་བྱས། ད་གང་ལྟར་བླ་མ་རྣམས་ཀྱིས་གསུང་ཡས་དེ་གཏོང་ལེན་ཉམས་ལེན་དེ་ཡག་པོ་བྱས་པ་ཡིན་ན། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་འཕེལ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་ཟེར་ནས་འདི་གསུང་གི་ཡོད་རེད། ཡན་ཆད་འདི་ས་བཅད་ལྔ་པ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་ཞེས་པའི་གཏོང་ལེན་འདི་ཚར་སོང་།